好。总统好。 ཐའེ་ཝན་གཞུང་གིས་རེས་གཟའ་མིག་དམར་ཉིན་ལ་ཕྱིར་སྤེལ་བྱས་པའི་བརྙན་ཐུང་ཞིག་གི་ནང་དུ། སྲིད་འཛིན་ལའེ་ཆིང་ཏེ་ལགས་ནས་ཉེ་ཆར་ཐའེ་ཝན་དབུས་ཁུལ་གྱི་མཁའ་དམག་རྟེན་གཞི་ཞིག་ལ་གཟིགས་སྐོར་ཕེབས་ཏེ། དམག་མི་ཁག་ཅིག་དང་ལྷན་དུ་རིང་མིན་ཧན་ཀོང་དམག་སྦྱོང་དང་འབྲེལ་ནས་གྲོས་བསྡུར་གནང་ཡོད་པ་མ་ཟད། དམག་མི་ཚོ་ལ་སོ་སོ་ལ་གདེང་ཚོད་དང་དཔའ་སེམས་བསྐྱེད་བཅུག་ཡོད་པའི་བཀའ་མོལ་གནང་འདུག། 中国的渗透和刺探不会停止。 ལའེ་ཆིང་ཏེ་ལགས་ནས་དམག་མིའི་མི་འབོར་དང་གོ་མཚོན་སྒྲིག་ཆས་སོགས་གལ་ཆེན་པོ་རེད་དེ། དེས་རྒྱལ་ཁབ་ཅིག་གི་དམག་དོན་གྱི་སྟོབས་ཤུགས་ཆ་ཚང་ཞིག་མཚོན་ཐུབ་ཀྱི་མ་རེད། ལོ་རྒྱུས་ཐོག་ལ་ཐབས་ཤེས་ཟུང་འབྲེལ་དང་ཉམས་མྱོང་དང་བསམ་བློ་གསར་པ་སོགས་ལ་བརྟེན་ནས། དམག་དཔུང་ཆུང་ཆུང་གིས་དམག་དཔུང་ཆེ་བ་ཕམ་པ་རྒྱག་ཐུབ་པའི་དཔེ་མཚོན་མང་པོ་ཡོད་རེད་ཅེས་ཐའེ་ཝན་གྱི་དམག་མི་ཚོ་ལ་སྐུལ་མ་གནང་འདུག། ཐའེ་ཝན་ནང་གི་ཧན་ཀོང་དམག་སྦྱོང་དེ་རིང་མིན་སྤྱི་ཟླ་7པའི་ཚེས་22ཉིན་ནས་འགོ་བརྩམས་ཏེ། ཉིན་གྲངས་5ཡི་རིང་ལ་སྤེལ་འཆར་ཡོད་པ་དང་། སྐབས་དེར་མཁའ་ཐོག་གཏོར་རྒོལ་ལ་ལད་ཟློས་དང་ཚོད་ལྟ་བྱེད་པའི་དམག་སྦྱོང་སྤེལ་རྒྱུ་ཡིན་སྟབས། ཐའེ་ཝན་གྱི་གྲོང་ཁྱེར་ཁག་གནས་སྐབས་རིང་ལ་སྒོ་རྒྱག་རྒྱུ་རེད་འདུག། དེ་ཡང་ཐའེ་ཝན་དམག་ཕྱོགས་ནས་ར་སྤྲོད་བྱས་པ་ལྟར་ན། ད་ལོའི་ཧན་ཀོང་དམག་སྦྱོང་དེ་སྔར་གྱི་རྒྱུན་སྲོལ་དང་མ་འདྲ་བ་ཞིག་ལ། ད་ལན་དམག་དཔུང་ཆུང་གྲས་ཁག་གིས་མཚན་མོའི་དམག་འཐབ་སྐོར་ལ་སྦྱོང་བརྡར་སྤྲད་རྒྱུ་ཡིན་པ་དང་། གཞན་མི་མེད་གནམ་གྲུ་སོགས་བཀོལ་སྤྱོད་བྱས་ནས་ཕ་རོལ་པོ་ལ་ལྟ་སྐུལ་དང་རང་སྲུང་ནུས་པ་ལ་ཚོད་ལྟ་བྱ་རྒྱུ་རེད་འདུག། དེ་ནི་གཙོ་བོ་ཡུ་ཁུ་རེན་གྱི་དམག་འཁྲུག་ལས་ཉམས་མྱོང་བྱུང་བ་ཞིག་དང་། ཉེ་བའི་ལོ་ཤས་རིང་ལ་ཨ་མི་རི་ཁས་ཐའེ་ཝན་ལ་དམག་སྦྱོང་རིམ་པ་སྤྲད་ཡོད་པའི་གྲུབ་འབྲས་ཤིག་ཡིན་པ་རེད། དུས་ཡུན་ཆུ་ཚོད་24འི་རིང་ལ་རྒྱུན་ཆད་མེད་པར་དམག་སྦྱོང་སྤེལ་བ་དེ་ཡང་། གཙོ་བོ་མཁའ་ཐོག་གི་འགོག་སྲུང་དང་མཉམ་འབྲེལ་ཐོག་ནས་ཕར་རྒོལ་བྱེད་པའི་ནུས་པ། དེ་བཞིན་ཕ་རོལ་པོ་ཡི་བཀག་སྡོམ་ལས་ཐར་ཐབས་སོགས་ཀྱི་སྐོར་ལ་སྦྱོང་བརྡར་སྤྲད་རྒྱུ་རེད་འདུག། གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།